ད་དེ་རིང་བག་ལེབ་ཡང་ཁ་སང་ཡིན་པ་དེ་བཙོས་མིན་པ་དེ་འདྲ་ཡང་བཟོ་ལྟ་ཡང་ལོགས་ཀ་བཟོ་ཡ་ཅིག་ཡོད་རེད། འོ་དེ་ང་རང་ནམ་རྒྱུན་དུ་བཟོ་ཡ་དེ་མ་ལྷན་རྒྱས་ལ་སྟོན་གྱི་ཡིན་དོ། ཨ་ནི་འོ་མ་ག་དུས་ཡིན་ན་ང་ཚོ་གྲོ་ལོ་མོ་ལོ་ཅིག་དགོས་རེད། གྲོ་ལོ་མོ་ལོ་ཅིག་དགོས་རེད། གྲོ་ལོ་མོ་ལོ་མེད་ན་ཡང་དེ་ལངས་ཐུབ་མ་རེད། ཕྱི་མའི་དེ་ལངས་ཐུབ་མ་རེད། དེ་ག་ལ་ཨ་ཊ་གཞན་པ་ཅིག་བཙིར་ཚར་ཡིན་པ། དེ་རིང་འཐེན་ཐུག་བཟོས་ཡིན་ཙང་དེ་ནས་དང་པོ་སྔོན་ལ་དེ་ནས་མར་གྲོ་ཞིབ་ཅིག་བཙིར་ཚར་ཙང་ད་དེ་ཡང་ཏོག་ཙམ་ཚ་པོ་མཐོང་སོང་ཨ། འོ་དེ་བྱས་ཨ་ནི་ཕྱི་མའི་དེ་འདུག་ཨ། ཕྱི་མའི་དེ་ག་རམ་7་འདུག་ཨ། 7་ནས་ཨ་ནི་ཆ་ཚང་མ་བླུགས་ན་འགྲིག་གོ་རེད། ག་རེ་ག་ཡིན་ཟེར་ན་གྲོ་ཞིབ་དེ་གྲོ་ཞིབ་ག་རམ་500་བླུགས་དགོས་ར། དེ་ལ་རྒྱ་མ་གཅིག་འདུག་ཨ། རྒྱ་མ་གཅིག་ཡོད་དུས་ཙམ་པ་ཨ་ནི་དེ་ལ་ད་དེ་ཕྱེད་ཀ་དེ་བླུགས་བཞག་ན་འགྲིག་འདུག་ཨ། ཨ་ནི་སྒོ་ང་མཚམས་མཚམས་བླུགས་ན་འགྲིག་གི་རེད། མ་བླུགས་ན་འགྲིག་གི་རེད། སྒོ་ང་མ་བླུགས་ན་དཔེ་མི་སྲིད་ཡག་པོ་ཆགས་རེད། ཨ་ནི་མར་སོ་སོ་མང་ཉུང་ག་རམ་250་ཙམ་བླུགས་ན་འགྲིག་གི་རེད། ཡང་ན་དེ་སྣུམ་སོ་སོ་ཟ་སྣུམ་ཏོག་ཙམ་ཡག་ག་རེ་བླུགས་ན་འགྲིག་གི་རེད། ང་ནི་མཚམས་མཚམས་དེ་སོ་སོ་ཟ་སྣུམ་དེ་བླུགས་ཀྱི་ཡོད། ད་སྣུམ་དང་མར་གང་རུང་ཅིག་བླུགས་ན་འགྲིག་གི་རེད། ཡང་སྣུམ་ཉུང་ཉུང་བྱས་མར་ཉུང་ཉུང་ཅིག་བླུགས་ན་འགྲིག་གི་རེད། ཨ་ནི་བྱེ་མ་ཀ་ར་སོ་སོ་དགའ་མོས་ལ་ལྟ་ནས་མར་བླུགས་གནང་ན་འགྲིག་གི་རེད། བྱེ་མ་ཀ་ར་དགའ་བོ་ཡོད་ན་བྱེ་མ་ཀ་ར་ཐུར་མ་གཉིས་གསུམ་བླུགས་ན་འགྲིག་གི་རེད། ང་ནི་བྱེ་མ་ཀ་ར་ཉུང་ཉུང་ཞིག་ལས་བླུགས་གི་མེད། མངར་མོ་ཤུག་ཤུག་དེ་ཟ་གི་མེད། ཨ་ནི་ཚྭ་དེ་བྲོ་བ་ཡོང་ཡ་ཆེད་དུ་ཨ་ནི་ཐུར་མ་ཆུང་ཆུང་ཉུང་ཉུང་ཞིག་བླུགས་བཞག་ན་འགྲིག་གི་རེད། འོ་དེ་འདྲ་རེད། ནམ་རྒྱུན་བརྩི་སྟངས་ད་ག་རང་བྱས། ཞེ་པོ་སླ་བོ་བརྩི་གི་མ་རེད། གར་པོ་བརྩི་གི་མ་རེད། གར་པོ་ལབ་ནས་མཁྲེགས་པོ་བརྩི་གི་མ་རེད། འོ་ཏག་ཏག་བྱས་ནས་དེ་ཆུ་ཚོད་1་ཙམ་ཉར། ཨ་ནི་དེ་ནས་བཟོས་ཏེ་རྣམ་པ་ཚོ་ལ་འབུལ་ལམ་ཞུ་གི་ཡིན་དོ། ང་རང་ག་ཤེས་པ་དེ་ནམ་རྒྱུན་འདི་བཟོས་ཏེ་རྣམ་པ་ཚོ་ལ་འོ་ཕ་སྤྱན་འབུལ་ཞུ་ཡ་ཡིན་དོ། འདི་ལ་འདི་འོ་མ་གྲོ་ལོ་མོ་ལོ་འདི་བླུགས། ཨ་ནི་མར་སྒོར་མོ་9་དང་པེ་ཤ་60་རེ་ཤ་འདུག་བསམ་སྟེ། འོ་མ་ས་ཁ་ས་ཆུ་བཅད་བླུགས་མེད། ག་དུས་ནས་འོ་མ་རང་གིས་བཟོ་གི་ཡོད། ཞིམ་པོ་འདུག་ཆུ་རྣམ་པ་ཚོ་ཡང་ཆུ་ཏིས་བླུགས་ན་འགྲིག་གི་རེད། ད་ཆུ་ཏིས་དང་འོ་མ་ཕྱེད་ཀ་འོ་མ་མང་སྟེ་འདི་ཡང་ཆུ་ཏོག་ཙམ་བླུགས་ན་འགྲིག་གི་རེད། འདི་ངས་མང་པོ་མ་བཟོས་ཙང་ཆུ་ཏིས་བླུགས་ན་འགྲིག་གི་རེད། ད་ཡིན་ན་ང་མང་ཆེ་འོ་མ་རང་བཟོས་ན་ཞིམ་པོ་འདུག་ཨ་ཅེ་ལ་སོབ་སོབ་ཡག་པོ་བྱུང་གི་འདུག་ལགས་སོ། ད་ཡིན་ན་རྣམ་པ་ཚོ་རྗེས་ལ་གཟིགས་གནང་ཨ། རྣམ་པ་ཚོ་ད་འདི་ལ་འདི་བླུགས་ཚར་ཡིན། མར་བྱས། མར་བྱས་ད་འོ་མ་བྱས་ནི་འདི་ན་ར་བྱེ་མ་ཀ་ར་བྱས་ནི་འདི་བླུགས་ཚར་ཡིན། ད་འདི་དཀྲུག་དཀྲུག་ཡག་པོ་ཞིག་བཏང་ན། དཀྲུག་དཀྲུག་ཡག་པོ་ཞིག་བཏང་ན། ག་ཚོད་དཀྲུག་དཀྲུག་ཡག་པོ་བཏང་ན་ནི། འོ་ད་དཀྲུག་དཀྲུག་ཡག་པོ་ཞིག་བཏང་ན། ནི་སྣུམ་འདི་ཡག་པོ་བྱས། སྣུམ་འདི་ཡག་པོ་ཡོད་རེད་ལབ་འདུག་མི་མང་པོ་ཞིག་ང་ནི་དེ་ཨོ་ལི་ཝིན་ཨོའིལ་ལབ་དེ། ད་ང་ཚོ་སུད་སི་དེ་ཚོ་ནི་གང་ཞིག་དེ་རྒྱ་མ་གཉིས་ནང་ལ་སྒོར་མོ་9་དང་པེ་ཤ་65། མཚམས་དུ་ལྕགས་སྟོན་ནི་ཡག་པོ་རག་འདུག་མ་བཅག་ན་འདི་འདྲ་ཞིག་རེད་ཤག་ཡིན་ནའི་འདི་གཟུགས་པོ་ལ་ཡག་པོ་ཡོད་རེད། འོ་མང་པོ་ཅིག་དེ་འདྲས་གསུང་དུས་ཙམ་པ་ང་ནི་ངས་མ་ནི་དེ་འདྲས་བེད་སྤྱོད་བཏང་གི་ཡོད། ད་འདི་སྐྲག་ཡ་རིགས་ལ་ཡག་པོ་ཡོད་མ་རེད་ཟེར། ད་ང་ཚོ་འདི་སྣུམ་སྐྲག་བག་ལེབ་སྐྲག་ཡ་ལ་སོགས་པ་འབྲུ་མར་སྐྲག་ཡ་ལ་སོགས་པ་དེ་འདྲས་ཡག་པོ་ཡོད་མ་རེད་ཟེར། དེ་ཁ་ལག་བཟོ་ཡ་ལ་ད་ཡག་པོ་ཡོད་ས་རེད། ཆང་རྩྭའི་རིགས་དང་ག་བ་ཡིན་ནའི། ཨ་ནི་འདི་ནང་ལ་བག་ལེབ་བཟོས་གནང་དུས་ཙམ་པ་འདི་ནང་ལ་བླུགས་ན་མར་ཡི་ཚབ་བླུགས་ན་འགྲིག་འདུག་ཨ། མར་དང་ཨ་ནི་ཡང་སྣུམ་མཉམ་དུ་སྤྲེལ་སྤྲེལ་བཏང་ན་འགྲིག་ཤག་ང་དེ་འདྲ་མང་པོ་བྱེད་ཀྱི་ཡོད། དེ་ཡིན་ན་འདི་ལ་ཆུ་བཅད་བླུགས་མེད། འོ་མ་རང་གི་བག་ལེབ་བཟོ་གི་ཡོད། ཆུ་རྣམ་པ་ཚོ་ཡང་ཆུ་ཏོག་ཙམ་སྤྲད་ན་འགྲིག་གི་ད། ཡ་ལ་ལ་སོ། ད་འདི་ནི་མ་ནི་ནམ་རྒྱུན་བཟོ་སྟངས་ད་ག་རང་རེད། ཨ་ནི་གྲོ་ཞིབ་བླུགས་དགོས་ར། གྲོ་ཞིབ་བླུགས་ནས་ཨ་ནི་རྫི་མཁྲེགས་པོ་ཞུ་མེད་པ་བྱས། མཁྲེགས་པོ་བཟོས་པ་ཡིན་ན་འདི་ཡག་པོ་ཅིག་ལངས་གི་མི་འདུག་ལ་སྟོད་ཏག་ཏག་བྱས། ཨ་ནི་རྗེས་ལ་ཨ་ནི་རྣམ་པ་ཚོ་མུ་མཐུད་ནས་འདི་ནི་མ་གཟིགས་གནང་ཨ། མུ་མཐུད་ནས་འདི་མ་སྤྱན་འབུལ་ཞུ་ཡ་ཡིན། ལགས་སོ། ད་དེ་མ་ད་གྲོ་ཞིབ་བླུགས་ཡིན། གྲོ་ཞིབ་སྒང་ལ་ཨ་ནི་འདི་ག་ས་སྒོ་ང་དེ་བླུགས་ཡོད། ད་སྒོ་ང་སྔོན་ལ་བླུགས་ན་འགྲིག་གི་རེད། ད་ང་དེ་ཡང་རྗེས་ལ་བླུགས་ཡོད། འོ་དེ་འདྲ་བྱས་ནས་ཨ་ནི་རྩིས་ནམ་རྒྱུན་ནང་བཞིན་རྒྱབ་རྩིས་ཡག་པོ་བརྒྱབ་ན། ཏོག་ཙམ་སླ་བོ་སླ་བོ་མེད་པ་བྱས། ཡང་མཁྲེགས་པོ་མཁྲེགས་པོ་མེད་པ་བྱས་བརྩིས་ན་ན་ལགས་སོ། ཨོ་ད་དེ་ནས་དཔེ་ཡག་པོ་བརྩིས་ཐུབ་སོང་། མཁྲེགས་པོ་མཁྲེགས་པོ་མེད་ཅིག་ཏག་ཏག་ཞིག་ད་འདི་ལ་རྣམ་པ་ཚོ། སྣུམ་དེ་ཞིག་བྱུགས་ན་མ་བཅག་ཡི་ཆེད་དུ་ཟུར་དུ་ལ་སྣུམ་ཏོག་ཙམ་བྱུགས་ན། རོབ་ཙམ་རོབ་ཙམ། སྣུམ་དེ་ཚོ་མ་བཅག་ཆེད་དུ། སྣུམ་རོབ་ཙམ་བྱུགས་ན། ཨ་འདི་བྱས་དྲ་ད་དཔེ་ཡག་པོ་ལངས་གི་ད། དེ་ནས་དེ་ཆུ་ཚོད་1་ཅིག་ ཁ་སྤྲོད་ཡག་པོ་ཞིག་བརྒྱབ་ན་དབུགས་འགྲོ་ས་མེད་རྒྱུ་ཞིག་འདི་འདྲའི་ཅིག་རེད། ཅིག་བཀབ་དགོས་ན་འདྲ། སུས་ག་རེ་བཀབ་དགོས་ན་དམ་པོ་ཅིག་ད་དེའི་རྗེས་ལ་ནི་ཆུ་ཚོད་1་རྗེས་ལ་ནི་ལངས་ཡོང་གི་རེད། ལགས་ལགས་སོ། ད་ཡང་སོ་སོ་དྲོད་ལག་རེ་ཞུ་བྱས། ད་དེ་མགྱོགས་པོ་མགྱོགས་པོ་ཞུ་ལངས་དགོས་ན། ད་གནམ་གཤིས་ཡག་པོ་དང་ཧོ་དེ་ན་ཚ་བོ་དེ་ཆུ་ཚ་བོ་དེ་གི་སྒང་དེ་ཡག་པོ་བྱས་ནས་ཨ་ནི་དྲོ་ཤ། ཨོ་ད་དེ་ནི་ད་ཞུ་ལངས་ཤག་ད་ཆུ་ཚོད་1་གི་ཚེ་ཡི་མེད། ད་ཆུ་ཚོད་1་དང་ཕྱེད་ཀ་འགྲོ་སོང་། ད་མོག་མོག་ཡག་པོ་དཔེ་ལངས་འདུག་ཨ། ད་དེ་བཟོས་ཡིན། ད་རྣམ་པ་ཚོ་གཟིགས་ཨ། འདི་མ་ཡག་པོ་ཞིག་མ་སྟོན། གྲོ་ཞིབ་དེ་དཔེ་ཡག་པོ་ཆགས་འགྲོ་གི་རེད། ཨོ་ད་དེ་རྩི་ཡག་པོ་སྐྱོན་དགོས་རེད། རྩི་ཡག་པོ་ཞིག་སྐྱོན། དེ་དེ་དེ་དེ། ད་པར་རྒྱག་མཁན་ནི་བུ་མོ་རེད། ད་གཞན་པ་པར་རྒྱག་ཁ་ཁ་ཡག་པོ་རྩི་དགོས་ད། ད་ར་ལྟོས། འདྲ་རྩི་དགོས་རེད་ད་ར། རྩི་ཡག་པོ་ཞིག་རྒྱག་བ། ནས་ནས་གྲོ་ཞིབ་11་འདུག་ཨ། ད་དེ་འདྲའི་བཟོ་ར་དེ། སང་གི་ལ་འདི་བཟོ་ད། འདྲ་ཞིག་ར། དེ། འདི་ཡང་ང་རང་གི་ག་རེ་ཤེས་པ་དེ་རྣམ་པ་ཚོ་ལ་མཁྱེན་ན་བསམ་སོང་། དེ་བསམ་ཚོ་སོ་སོ་བག་ལེབ་མང་ཆེ་ཞོགས་ཇ་མཆོད་འདུག་བག་ལེབ་མེད་ན་ཡང་ང་ཚོ་ཁ་ལག་མ་ཞུ་ཞུ་བསམ་ད། ཞེ་དྲག་ཞེ་དྲག་ཁྱེད་ས་ཉིན་འགྲོ་མི་ད། བག་ལེབ་སྐོར་དུ་ཡིན་ཅུང་ཆ་མང་། ཆ་ཚོས་གང་དང་འོ་གཉིས་ཆ་ཡག་པོ་ཚོས་འགྲོ་ར། ཨ་ནི་250་ཤག་ཨ་ནི་སྐར་མ་10་རྗེས་ལ་གཟིགས་གནང་དང་། ཨ་ནི་ཚོས་འགྲོ་གི་རེད། 10་15་ན་ལབ་པའི་ཚོས་འགྲོ་གི་རེད། ལགས་སོ་ལགས་སོ། ཨ་ནི་ད་ག་ར་ཡིན་ད། ཨ་ནི་ལྟོས་ནས་ཚོས་པ་དང་། མུ་མཐུད་ནས་ཟེར་ཨ། ད་རྣམ་པ་ཚོ་ཟེར་ཨ། ད་ངའི་མཇུག་སྡོམ་གྱི་ཁ་བག་ལེབ་ག་འདྲ་ཆགས་འདུག་ཟེར་ཨ། རྣམ་པ་ཚོ་ཅིག་ཟེར་ཨ། གང་ལ་བཞག་ན་ཚ་བོ་དཔེ་དེ། ད་ངའི་བག་ལེབ་མཇུག་སྡོམ་གྱི་བག་ལེབ་དེ་ཡག་པོ་ཆགས་འདུག་རྣམ་པ་ཚོ་དཔེ་ཞིམ་པོ་ད། ཨ་ནི་དེའི་བག་ལེབ་དེ་དགོང་དག་མཆོད་མ་ཐུབ་པས་ན། ཨ་ནི་གྲང་སང་དང་ཨ་ནི་བཀྲག་ཤོ་ནང་ལ་ཁ་བསྡམས་ནས་བཞག་བཞག་དང་བླུགས་ས་ཅིག་ན། ཨ་ནི་དཔེ་ཞོགས་ཀས་སོབ་སོབ་དཔེ་ཞིམ་པོ་རང་བག་ལེབ་དེ། ཨ་ནི་སོ་སོ་གྲི་གི་དཀྱིལ་མ་དེ་ན་གཏུབ་ནས་ནི་ཞོགས་ཀས་དེ་ལ་མར་བྱོས་ན་འདྲ། ཨ་ནི་དེ་ན་ཤ་ལེབ་བླུགས་དགོས་ན་འདྲ། དཔེ་ཞིམ་པོ་རེད། ལགས་ལགས་སོ། ཨ་ནི་དེ་འདྲ་ཡིན། ལགས་སོ། ཨ་ནི་ང་རང་གི་བག་ལེབ་བཟོ་རྒྱུ་འདི་ཡག་པོ་དང་ཨ་ནི་ཞིམ་མདོག་ཁ་པོ་དང་འདི་འདྲའི་རྣམ་པ་ཚོ་བརྙན་ཐུང་དེ་གཟིགས་ཚར་བའི་རྗེས་ལ་ཨ་ནི་དགའ་རྟགས་དང་ཨ་ནི་རྒྱབ་སྐྱོར་གང་མང་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། བཀའ་དྲིན་ཆེ། ངས་ཏོག་ཙམ་དེ་བག་ལེབ་ཏོག་ཙམ་དེ་རིང་མེད། དེ་རིང་ཚ་དྲགས་ཏོག་ཙམ་བཞག་ཡ་མང་དྲགས་ཤག་སྐར་མ་10་མ་འགྲོ་མ་སོང་། ད་བར་སྐར་མ་7་8་འགྲོ་སོང་། ད་དུང་ཏོག་ཙམ་མར་འགོར་རེ་ཆགས་འདུག་བ། རྣམ་པ་ཚོ་རྗེས་ལ་སྐར་མ་7་8་ནས་གཟིགས་གཟིགས་གནང་། ཨ་དེ་འདྲ་ཡང་ཏོག་ཙམ་ཅིག་ཏག་ཏག་དེར་སོང་འདུག་ད་བག་ལེབ་དེ་ད་མཆོད་ཆོག་ཆོག་འདུག།